སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་བྱུང་བར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། སྤྱིར་སྔར་བྱུང་གི་ལོ་རྒྱུས་སྟེང་རང་རེའི་བོད་ལ་སྒྲ་སྦྱོར་བམ་གཉིས་ར་སྒྲའི་བྱེ་བྲག་རྟོག་དཔྱོད་ཆེན་མོ། ལི་ཤིའི་གུར་ཁང་། དུང་དཀར་ཚིག་མཛོད་ཆེན་མོ། དེ་མ་ཡིན་པའི་དག་ཡིག་གསར་བསྒྲིགས་ར། རྒྱལ་བའི་མིང་མཛོད་ལ་སོགས་པའི་མིང་མཛོད་ར་ཚིག་མཛོད་གང་མང་མང་ཟིག་བྱུང་ཡོད། དེ་བཞིན་དགུང་ལོ་90བཞེས་པའི་ནུབ་བྱང་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་རྒན་དཔའ་རིས་སངས་རྒྱས་མཆོག་ནས་ཀྱང་ལོ་ངོ་10ལྷག་གི་རིང་དཀའ་སྤྱད་འབད་བརྩོན་བགྱིས་ལས་དེ་ད་ལྟ་ཡིན་གྱི་ན། བོད་ཡིག་ཀུན་ཁྱབ་མིང་མཛོད་ཟེར་ནས་མིང་མཛོད་ཆེན་མོ་ཟིག་མི་ཡུལ་ལ་སྐྱེས་སུ་ཕུལ་བ་གི། རེད། དེ་ན་དེ་རིང་གི་ལེ་ཚན་ནང་ང་ཚོས་མིང་མཛོད་ཆེན་མོ་འདིའི་མཛད་པ་པོ་རྒན་དཔའ་རིས་སངས་རྒྱས་མཆོག་གདན་འདྲེན་ཞུས་ཏེ། མིང་མཛོད་ཆེན་མོ་འདིའི་རྩོམ་སྒྲིག་གི་གོ་རིམ་དང་ནང་དོན་གྱི་སྐོར་རྒྱུས་ལོན་ཟིག་བྱོས་ལ། ཡ། དགེ་རྒན་ཁྱོད་བདེ་མོ། ང་བདེ་མོ་ཡིན། བོད་ཡིག་ཀུན་ཁྱབ་མིང་མཛོད་འདི་ཡིན་གྱི་ན་ད་ནང་ན་འདི་ད་འདི་ད་གི་སྔོན་འཇུག་གི་སྐོར་བོ་ཁ་ད་ཡིན་གྱི་ན་ཧ་ཅང་གསལ་བ་ཞིག་དེ་མ་ཡིན་པའི་ད་ཡང་སུམ་ཅུ་པ་ར་རྟགས་འཇུག་གི་སྐོར་དུ་ཡང་ཞིག་འགྲེལ་བཤད་གསལ་བོ་རྒྱབ་པ་གོ་མོ། དེ་མ་ཡིན་པའི་ད་གཞན་དག་གི་ད་བོད་སྐད་རིག་གནས་ཀྱི་ཅིག་ཐ་སྙད་དྲ་དུ་ཕྱོགས་གང་གང་ན་འདི་ཡིན་ན། མྱིང་ཚིག་གི་འགྲེལ་བ་ནང་ན་ཟབ་མོ་ཡོད། འུ་ཚོ་གི་མྱིང་ཚིག་གི་འགྲེལ་བ་འདི་ཕུན་སུམ་ཚོགས་པ་ཟིག་རེད། ཧ་ཅང་མང་། ཧ་ཅང་མང་། དེ་མྱིང་ཚིག་ཟེར་ན་དེ་མྱིང་ཚིག་ནང་མ་མྱིང་ཚིག་ཕྱི་མ་ཟེར་བཤད་ཀྱི་མང་། བོད་སྐད་ཀྱི་མྱིང་ཚིག་གི་ཐ་སྙད། རྒྱ་སྐད་ཀྱི་མྱིང་ཚིག་གི་ཐ་སྙད་ཀྱི་དོན་ཕུན་སུམ་ཚོགས་པ་རེད། དེ་གི་དོན་མང་གི། མྱི་རིགས་ཀྱི་བོད་གང་རེད། ང་ཚོ་བཞིན་ན་ཟབ་མོ་ཟབ་མོ་རེད། ཕ། དེ་ཕ་ར། ཨ་ཕ། ཨ་མྱེས། ཞང་མྱེས། དེ་མེས་ཡབ། དེ་ཡ་ཐ་ལྔ་བོ་གི་རེད། རེད། མན་ཆད་གང་གི་དེ་བུ་བ། ཚ་བོ། ཞང་ཚ། གཞི་ཚ། གི་ཚ། རེད། མགོ་ཚང་མ་ཚང་མ། ར་ཚ་ར་དགུ། དེ་རྒྱ་སྐད་གི་ཅིའུ་ཙོ་ཟེར། ཅིའུ་དེ་ནི་རེད་ཡ། མི་རབས་དགུ། མི་རབས་ཚང་མ་ཚང་ག་དེ་ཚང་གི་རེད། ཕ་གི་རྒྱུད་པ་ཚང་མ་ཤེས་གི་རེད། བཤད་མི་དགོས་གི། མ་གི་རྒྱུད་པ་ཅིག་ཨ་ཞང་ཟེར་གོ་ནི་རེད། ཨ་ཞང་དེ་གི་སྐོར་ཟེར་གོ་ནི་རེད། ཨ་ན་དེ་གི་岳父གི་རྒྱུད་པ་岳父ཆི་ཟེར་གོ་ནི་རེད། འུ་ཚོ་དེང་སང་མྱི་མང་བོ་གི་ད་རང་གི་ནང་མོ་གི་ཨ་ཅག་ལ་མི་ཤེས་གི། ཆི་གི་འབོད་རྒྱུ་མི་ཤེས་གོ། དེ་ཅི་པོ་ནི་རེད། ཅི་པོ་ཅི་མོ་ནི་རེད། དེ་དེ་གི་བཤད་བཏང་ནི། ཕ་རྒྱུད་མ་རྒྱུད་ཅི་རྒྱུད་གསུམ། འཇིག་རྟེན་ཁམས་གི་མྱིང་ཚན་གསུམ་ན། མྱིང་ཚན་གསུམ། མྱིང་ཚན་གསུམ་པོ་ད་འོ་ཚོ་དེ་འོ་ཚོ་མྱི་དར་མོ་རྩ་བ་རེད་བཏང་ནི་རེད། དེ་མ་རེད་འོ་ན་ངས་དཔེ་ཆ་དེ་འདུག་ན་ཆི་ཟིག་ད་འོ་ཁུ་གི་ཐ་སྙད་འོ་ཚོ་དེ་མྱིང་ཚན་གི་ཐ་སྙད་ཕུན་སུམ་ཚོགས་པ་ཡི་རེད། ཆི་ཟིག་འདུག་ན་དེ་མྱི་གཅིག་གི་ནག་མོ་གཉིས་ལ་འདང་རེད། ནག་མོ་ཆེ་བོ་ཆི་ཟིག་གི། ནག་མོ་ཆུང་བོ་ཆི་ཟིག་གི། ནག་མོ་ཆེ་བོ་ཆེ་མ་དང་རེད། ནག་མོ་ཆུང་བོ་དེ་ཆུང་པ་དང་ཆུང་མ་དང་རེད། ཆ་ཆུ་ཆུ་ན་ཆུང་ཆུང་མ་ཟིག་དེ་ན་དེ་ཆེ་མ་ར་ཆུང་མ་གཉིས་ཀྱི་བུ་ཆི་ཟིག་གོ་ནི་རེད། ཅི་དེ་སྟག་ལོ་ཕུ་རེད། ཅི་ཤོ་ལོ་ཕུ་དེ་ཟིག་རེད། འདི་གཉིས་ཀྱི་ཕྱི་ལོ་ས་ཟིག་ཕན་ཚུན་ཆི་ཟིག་གོ་ནི་རེད། དེ་འགའ་མའི་བུ་ཟིག་གོ་ནི་རེད། འགའ་མའི་བུ། ད་ཁོའི་ས་ཟིག་འགའ་ས་ན་འགའ་མའི་སྤུན་རེད། རེད། རྒྱ་གར་ན་དེ་དང་ཡོད་ནི་མ་རེད། དེ་དང་མེད་གི་རེད། གཞན་འོ་ཟོ་དེ་གང་གི་དེ། ཕ་མེད་སོང་ནས་ས་ཟིག་ག་ཆི་ཟིག་གི། མྱིང་ཆི་ཟིག་གི། མ་མེད་སོང་ནས་ས་ཟིག་མྱིང་ཆི་ཟིག་གི། ཕ་མེད་སོང་ནས་ས་ཟིག་དེ། ཕ་བམ་བུ་ཟིག་གི། མ་མེད་སོང་ནས་ས་ཟིག་དེ། མ་བམ་བུ་ཟིག་གི་ནི་རེད། དེ་ཡང་མྱིང་འོག་གི། འོ་ད་དེ་གང་དུ་འོ་དེ་སྐྱེས་པ་ཟིག་ཆུང་ཟིག་རེད། སྐྱེས་པ་དེ་སྔ་ན་ནག་མོ་ཟིག་ལ་ས་ཟིག་ཚ་ཚུགས་ཀྱི་དང་། རེད། འོ་དེ་ཟ་གི་དང་ནག་མོ་མེད་ཐ་ཤི་སོང་ནས་ན་ཐུག་ཐུག་མེད་ཐ། ཡང་ནག་མོ་ཟིག་ལངས་ནས་ར། ཡང་ས་ཟིག་ཅི་དང་རེད། ས་ཟིག་འདི་ཟིག་བ་ར། ད་དེ་བ་ཟེར་ན་དེ། སྔ་མ་དེ། བུད་མེད་སྔོན་མོ་ཤི་ནོ་ས་ཟིག་ར་བུད་མེད་གཞུག་མོ་ཤི་ནོ་ས་ཟིག་འདི་གཉིས་ཀྱི་བར་གྱི་འབྲེལ་བ་ཆི་ཟིག་གོ་ནས་མྱིང་ང་ཆི་ཟིག་གི། སྔ་ཚེར་ཕྱི་ཚེར་ཟིག་བཏང་ནས། དེ་སྔོན་གྱི་ནག་མོ་གི་སྐྱེས་ནོ་ས་ཟིག་དེ་སྔ་ཚེར་དང་། རྫ་གི་ནག་མོ་ལ་ནོ་ས་ཟིག་དེ་དེ་ཕྱི་ཚེར་དང་། ཡང་མྱིང་བ་གོ། ད་དེ་མོ་མྱིང་ཟིག་མང་སོང་ནི་མི་ཉན་གི། ཁྱོད་ཁྱིམ་པ་གི་ཁྱོད་དེ་འུ་ཚོ་ས་ཆ་གི་ཁྱིམ་པ་ནི། ཁྱོད་ཆུང་བ་ཟིག་ར། ཁྱོད་ཆུང་བ་གི་བུ་མོ་ཅི་སང་ཆི་གོ་ནི་རེད། ཆུང་བ་གི་ད་ཨ་ཀ་ར་ནུ་བོ་ར་དེ་ཨ་ཅེ་ར་དེ་སྲུ་མོ་དེ་ཆི་གོ་ནི་རེད། དེ་ཡང་མྱིང་བ་ནི་རེད། དེ་དེ་སྐུ་པོ་སྐུ་མོ་ནི་རེད། རང་གི་ནུ་མོ་གི་དེ་ཨ་བོ་ཡིན་འགྲོ་ནུ་བོ་ཡིན་འགྲོ་དེ་སྐུ་པོ་ཟིག་གོ་ནི་རེད། དེ་གི་སྲུ་མོ་ར་ཨ་ཅེ་ར་དེ་དེ་སྐུ་མོ་ཟིག་གོ་རེད། ད་མྱིང་ཕུན་སུམ་ཚོགས་པ་ཡོང་ནི་རེད། དང་ཆབ་ཆེ་ཁུ་རེ་ཆེ་རེད་ན་དེ། འུ་ཚོ་མཁས་པའི་དབང་བོ་ཟིག་གི་དེ་དེ་བཞིན་གི་ཁོ་ཚོ་ད་དཔེ་ཆ་ཚང་ད་གང་གི་མདོར་བསྡུས་གི་དེ་གི་སོང་དེ་དཔེ་ཆ་སྒྲིག་དང་། དཔེ་ཆ་དེ་ད་གཅིག་ན་ དེ་ན་ད་ཡི་གེ་གི་སུམ་ཅུ་ཚིག་བར་གི་སུམ་ཅུ་མི་འདྲ་མེད་གི་རེད། ང་དྲུག་རེ་མི་འདྲ་ཉུང་ཉུང་ཟིག་མི་འདྲ་མེད། ཁོས་གོ་ཆི་ཟིག་ཆོག་གི་ན་དེ་བཟོ་ཚིག་རྒྱན་ནང་གི་རྒྱན་ཆ་གི་ལོག་ནི་རེད་ཟེར། ད་ཧ་ཅང་གལ་ཆེན་ཟིག་རེད། འུ་ཚོ་དེ་གཅིག་གི་མཁས་པ་དང་གཏམ་བྱེད་གོ་ན་དེ་དཔེ་ཆ་མ་ཤེས་ན་མཁས་པ་ཟེར། རྒྱ་གི་ད་དཔེ་ཆ་དེ་བོ་ཚོ་ཆི་གང་གི་ཁྲིམས་ཟིག་ག་དེ་དཀའ་བོ་ཆེ་གོ་ནི་རེད། སློབ་གྲྭ་ཆུང་བ་ནས་འོག་ལས་སློབ་གྲྭ་ཆེན་མོ་དེ་ཚོ་གོ་ནི། ད་སློབ་གྲྭ་རེ་རེ་གང་གི་ད་ཡ་ར་རིམ་པ་འཇོག་གོ་ན་རྒྱུགས་ལེན་ནི་གི་དེ་དཔེ་ཆ་མེད་ནི་དེ་མེད། མཁས་པ་ཟིག་གི་རྩོམ་གི་ནང་ན་དཔེ་ཆ་ཟིག་ད་འདི་གི་རིང་文化程度好ཟེར་གྱི་རེད། རེད། ཁྱོད་རྩོམ་མ་བྲིས་དང་དེ་དཔེ་ཆ་ཟིག་གི་ཁུ་རེ་མེད་དེ་གི་ཆ་ཟེར་ནི་གི་རིང་知识浅薄ཟེར་གྱི། འུ་གི་དཔེ་ཆ་དེ་ཞིག་གི་གཏམ་དཔེ་དང་འདྲ་ཧ་ཅང་གལ་ཆེ། ཚིག་གི་ནུས་པ་ཆེ་ནི་རེད། དེ་ད་ཧ་ཅང་ཟིག་ནང་མེད། ཡོད་ན་ར་ཉུང་ཉུང་ཟིག་མི་འདྲ་མེད། འོ་ཚིག་མཛོད་གཞན་དག་གི་ནང་ན་མེད་ནོ། མེད། ད་འདི་ནང་སོ་མ་ལས་ཁ་གཏོང་སོང་། ངི་ནི་ནང་དེ་དཔེ་ཆ་ཟིག་མང་ཟིག་དེ་ཡོད། རེད། དེ་དང་ནི་མི་ཚད་ད་འོན་ཏེ་རྒྱ་བོད་ཤན་སྦྱར་བྱས་པ། འུ་གི་དཔེ་ཆ་འདི་རྒྱ་ཡིག་གི་ཚིག་བཤད་གོ་ནི་རེད། དེ་ཕྱིར་ལོ་ཙཱ་ཟིག་གོ་ན། ཚད་མ་ཟིག་གི་བཞི་འཛིན་གྱི་ཡོད། ངའི་ཉམས་མྱོང་ཚད་མ་བཞི། ད་ཁྱོད་རང་གི་ཚིག་མཛོད་འདི་ཡི་ནང་ན་ཚད་མ་བཞི་བོ་དེ་ཚིག་སུ་གཏོང་འདུག་ག་འོ་ལ་ཚད་མ་བཞི་བོ་དེ་མ་འཛིན་ན་ཅི་ལོ་ཙཱ་དེ་དག་ཆ་མི་ཡོང་། ཚད་མ་བཞི་བོ་གང་རེད་ན་ཚིག་ཀ་བཞི་རེད་འོ། དོན་གཅིག་པ། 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 ལུས་མཚུངས་པ། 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 ལུས་པོ་ལུས་མཚུངས་པ། གཉིས་ར། ཁ་གསལ་བ། ཁ་གསལ་བ། བརྗོད་བདེ་བ། བརྗོད་བདེ་བ་རེད། འདི་བཞི་རེད། དོན་གཅིག་པ་ཟེར་ནོ་གང་གི་ཚེ་བརྗོད་བྱ་དང་རྗོད་བྱེད་གཉིས་ཀའི་དོན་ཨ་ན་མ་ན་རེད། ཁྱོད་ཐོག་འཇོག་གོ་ནི་རེད། དེ་དེ་དཔེ་ནང་ན་ཁ་འདྲ་འདྲ་རེད། རེད་རེད། བོད་ཀྱི་དཔེ་དེ་ཡ་བལྟས་ན་མྱི་དེ་ཁྱོད་མ་རིག་རུང་མྱི་དེ་ངོ་ཐུག་དེ་གི་ཤེས་འཇོག་གོ། དེ་མོ་ཡིན་དགོས་ནི་རེད། དེ་དོན་གསལ་བ་རེད། ཨོ་དོན་གཅིག་པ་རེད། ལུས་མཚུངས་པ་ཟེར་ན་འོ་དེ་གསུང་གི་ལུས་ཡ་དེ་ཅི་ཟིག་པད་མ་ཡོད་ག་རེད། དེ་ཚིགས་བཅད་ན་ཁྱོད་ཚིགས་བཅད་བརྗོད་དགོས། ཨོ་ལུས་མཚུངས་པ། ཨོ་ལུས་མཚུངས་པ། ལ་ཞབས་ཀྱུ་ལུ་ས་བཞག་ཨོ་ལུས། ལུས་གསུང་གི་ལུས་བྱེད་དགོས་ནི་རེད། ལུས་མཚུངས་པ་ཟེར་ནོ་ཅི་གང་གི་དེ་ཧ་ར་བརྗོད་དེ་གི་ལུས་ཚིགས་བཅད་ན་ཁྱོད་ཚིགས་བཅད་བརྗོད་དགོས། འདི་ཚིག་ལྷུག་ཡིན་ན་ཁྱོད་ཚིག་ལྷུག་བརྗོད་དགོས། ཅི་ཟིག་པད་མ་ཡིན་ན་ཅི་ཟིག་པད་མ་དེ་གི་བརྗོད་དགོས། ད་དེ་གང་གི་དེ། དེ་རྩོམ་གྱི་ལུས་དེ་ཨ་ན་མ་ན་ཁྱོད་ཐོག་འཇོག་གོ་ནི། དེ་གཉིས་པ་རེད། གསུམ་པ་ཁ་གསལ་བ་ཟེར་ནོ་དེ་ཁྱོད་གང་གི་དེ་ལོ་ཙཱ་དང་ས་ར་ཀ་ར་ཡོང་གོ་ནི། འདི་དེ་གང་ཆ་ས་མོ་རེད། ཁྱོད་ཀྱི་ནོ་དེ་ལ་བ་ལེ་ཟིག་ལོག་སོང་། ད་འུ་ཚོ་དེང་སང་གི་བརྗོད་རྩོམ་དེ་རེད། སུ་ལུག་སོང་དེ་མི་ཆོག་གི། ཅི་ཡིན་ད་ན་ཁ་གསལ་མོ་ཟིག་གོ་ནི་རེད། དེ་རེད། བཞི་བ་ཆི་ཟིག་རེད་ན་གང་གི་དེ་བརྗོད་བདེ་བ་ཡིན། འདི་བོད་སྐད་གི་བཤད་ན་དེ་མ་ར་བཏོན་ན་ན་ཞིག་བདེ་མོ་ཟིག་རེད། རྒྱ་སྐད་གི་མ་ར་བཏོན་ན་ར་དེ་གང་གི་རྒྱ་སྐད་གི་ཚ། དེ་ལིའུ་ལི་རི་ཚི་ལིའུ་ལི་ཟིག་ག་ལོག་མར་སོང་ཁུ་དེ་གི་ལོག་གོ་ནི་རེད། བརྗོད་བདེ་བ་དེ་བརྗོད་བདེ་བ་དེ་མོ་ཟིག་ག་བཞི་གོ་ནི་རེད། རེད། དེ་མོ་ཟིག་ག་བཞི་གོ་ནི་ད་ཁྱོད་གང་གི་དེ་ངི་ཟིག་ཨོ་གི་དཔེ་ཆ་ན་རྒྱ་ཡིག་དང་ཅི་ཟིག་གི་ཨ་ན་མ་ན་གི་ལོག་ནི་རེད། ཨོ་གི་ད་ཆི་ཟིག་མེད་གི། རྒྱ་ཡིག་གི་ཆི་རེད་ན་དེ། 孔夫子门上没文章 ཟེར། བོད་སྐད་གི་ཟིག་གི་ཟེར་ན་སངས་རྒྱས་དང་ཀ་ཁ་ནི། ཤི་གི་ཐོག་ཏུ་གོ་ནི། དེ་ཚིག་ཆ་སོ་མི་དྲང་ན་དོན་གཅིག་གི་བཏང་འཇུག་གོ་ནི། དེ་ཚོ་དཔེ་ཆ་ཟེར་རེད། དཔེ་ཆ་གི་ལོག་གོ་རེད། དཔེ་ཆ་ཟེར་རེད་གང་གི་དེ་ཚིག་ལྷུག་གི་ལོག་སོང་ན་དོན་མེད་རེད། དེ་ཤེས་གོ་ནི་རེད། དེ་ལྟ་བུ་ཚོ་དེ་ལོ་ཙཱ་སོང་ན་དཀའ་མོ་དེ་དེ་རེད། དཔེ་ཆ་ཟེར་རེད། དཔེ་ཆ་གི་ལོག་གོ་ན་དཀའ་མོ་རེད། དེ་ན་དེ་རྒྱ་གི་དཔེ་ཆ་ཟིག་ངི་ཟིག་བར་ཟེར་གོ་ན་བོད་གི་དཔེ་ཆ་གང་གང་དང་གི་དོན་གཅིག་རེད། དེ་འདྲ་གོ་ནི། བོད་གི་དཔེ་ཆ་ན་རྒྱ་གི་དཔེ་ཆ་གང་གང་ཆེ་དེ་དོན་གཅིག་གོ་ནི། ཁྱོད་ཀྱིས་རྒྱ་གི་དཔེ་ཆ་གི་བ་ལས་རྒྱུ་དེ་ག་རང་ཚིག་ཀ་དུ་བརྗེ་དང་གོ་ཆོད་ནི་མ་རེད། བོད་གི་དཔེ་ཆ་དེ་རྒྱ་གི་སོང་བ་དེ་རང་ཚིག་ཀ་དུ་བྲིས་དང་དེ་སུ་ལུག་སོང་གོ་ཆོད་ནི་མ་རེད། ཁོ་རང་ན་ཅིག་ཁ་སང་རང་ཡང་བོད་གི་ཐ་སྙད་ནང་ན་མཉམ་དགོས་ནི་ཅིག་གྲངས་དང་བརྗོད་ཚིག་གི་སྐོར་འདི་ཧོན་ད་མྱོང་མྱོང་ར། ཅིག་སྐོར་དུ་འདི་ནང་ན་གསལ་ཞིབ་ཕྲ་དེ་ཡོད་གན་གི་ནང་། གྲངས་ཀྱི་སྐོར་ཆི་རེད་ན་ད་འོ་ད་ཆུང་ཙང་ན། ཞིབ་ཆ་ཆེ་དགོས་ནི་རེད། འུ་ཚོ་ཆུང་ཙང་ན་གསུམ། གསུམ་པ། གསུམ་པོ། གསུམ་པ་བོ་ཆི་ཟིག་ཁྱབ་པ་རེད། ཤེས་ཀྱི་མེད་ག་རེད། གསུམ་ནི་སྦྲང་རྩི། དེ་དེ་གང་གི་སྦྲང་གྲངས་ནི་ཅང་ཁ་ཚིག་ནི་རེད། ད་གཅིག་གཉིས་གསུམ་བཞི་ལྔ་དྲུག་དེ་ཚིག་ནི་རེད། གསུམ་པ་ཟེར་དེ་རིམ་གྲངས་རེད། རིམ་པ་བརྩི་དགོས་ནི་རེད། དང་པོ་གཉིས་པ་གསུམ་པ་བཞི་བ་ཟེར་དེ་རིམ་པ་བརྩི་དགོས་ནི་རེད། དེ་རིམ་གྲངས་ནི་རེད། དེ་གང་གི་དེ་གསུམ་ད་དེ་གསུམ་པོ་ཟེར་ག་གསུམ་པོ་བཞི་བོ་དེ་ན་སྡོམ་གྲངས་ཟེར་བ་ན་གསུམ་པོ་ཡི་དེ་གི་ཚང་མ་དེ་གཉིས་གསུམ་དེ་རོགས་གཅིག་གི་དེ་བཏང་ནས་སྡོམ་གྲངས་རེད། གསུམ་པ་བོ་དང་གནས་གྲངས་ནས་གནས་གྲངས་ན་དེ་དང་པོ་གཉིས་པ་གསུམ་པ། ད་ཅི་དངོས་པོ་ཟེར་ན་ཅི་དེ་རིམ་པ་གསུམ་པ་སྟེང་གི་དངོས་པོ་དེ་ད་ཆགས་ན་འདི་དང་པོ་རེད། འདི་གཉིས་པ་རེད། ད་འདི་གསུམ་པ་རེད། གསུམ་པ་བོ་ཟེར་ན་ད་ཁུ་ཆ་འདི་ཆགས། དེ་གནས་གྲངས་དང་། དེ་ཁྱད་པར་ཐང་ཡོད་ག་དེ་ཡན་ཆད་སོང་ན་ད་འུ་ཚོ་བོད་གི་དེ་གྲངས་གནས་ཟིག་ག་60་ཐམ་པ་ཡོད་གི། དེ་ཁུ་རེ་ཁུ་རེ་ས་མོ་བརྩི་རྒྱུ་ཡོད་གི། རྒྱ་གི་དེ་བཞི་བཞི་ན་དེ་ཡན་ཆད་ད་བརྩི་རྒྱུ་མེད། ད་十字、百字、千字་དེ་གི་བརྩི་དགོས། འོ་ཁ་དེ་རི་མོ་ཁེ་རེ་ཁེ་རེ་ཡོད། ངའི་ཚང་མ་འདི་ན་ས་མོ་ཡོད། སོ་སོ་འདི་ནང་ན་ཚ་བོ་ཡོད། ཚང་མ་ས་མོ་བྲིས་ཡོད། རེད། ད་འདི་དགེ་རྒན་གི་བོད་ཡིག་ཀུན་མཁྱེན་མང་ཚོགས་འདི་ཡིན་གྱི་ན་ད་སྔོན་གི་བོད་གི་ཚིག་མཛོད་དང་ན་མེད་པའི་ད་ཅིག་འདི་མངོན་བརྗོད་ཀྱི་སྐོར་དུ་མ་ཡིན་པའི་ད་ཡང་ཅིག་སུམ་ཅུ་བ་གི་རྟགས་འཇུག་ནང་ན་ནོར་འཁྲུལ་ཡོད་ནོ་དེའི་སྐོར་འགྲེལ་བཤད་དང་འབྲེལ་བ། དེ་བཞིན་དུ་ད་ཁོ་རང་ན་ད་ཅིག་བོད་གི་རིག་ཚན་དེ་ག་ལས་ད་གྲངས་ཀ་གི་སྐོར་ད་ཡང་ཧ་ཅང་གི་ཁ་གསལ་ཞིང་རྒྱས་པ་བྲིས་ཡོད་སྐོར་གི་མོ། གཞན་དག་གི་ད་དགེ་རྒན་ད་ཁྱོད་འདི་ཁྱོད་རང་ཉིད་ཀྱི་ད་འདི་བོད་ཡིག་ཀུན་མཁྱེན་མང་མཛོད་འདི་བསྒྲིགས་ཡས། ད་འདི་མགོ་མཇུག་བར་གསུམ་ཁ་ཚང་ལོ་ངོ་10་ལྷག་ཟིག་འགོར་སོང་སྐོར་ག་ད་ལ་ད་ཁྱོད་རང་ཉིད་ཀྱི་ད་འདི་ལོ་ངོ་10་ལྷག་ག་ང་རྒྱུ་ནོ་འདིའི་བར་གྱི་རྩོམ་སྒྲིག་གི་གོ་རིམ་དང་ཡང་ན་འདིའི་བར་རྒྱུ་ནོ་གི་དཀའ་ཁག་སྐོར་དུ་ད་ང་ཚོ་ས་ཞིག་ཟིན་ན། ད་ངས་སྒྲིག་དེ་གི་ང་དེ་ཁོམ་པ་མེད་གི་ངས་དེ་ད་རྒྱ་ནོ་ལས་ཀ་རྒྱ་ནོ་བཏགས་ཤིང་ཡོང་བ། རྒྱ་ནོ་བཏགས་དེ་གི་དུས་ཚོད་ཡང་མ་ལོག་བཏང་གི་ཡང་དུས་ཚོད་ཟེར་ན། རྒྱ་ནོ་དེ་དེ་སྟབས་བདེ་ཁ་གི་དུས་ཚོད་དཔེ་མོ་དྲུག་གོ་དང་རེ་མ་ད་དཔེ་ཆ་ཟིག་ལྟ་དགོས་ན་ཡང་ན་དེ་ཚ་ཚིག་སྒྲིག་དགོས་ན་ཅི་བ་གི་ཟེར། དེ་རྒྱ་ནོ་ལ་མ་ཟེར་བ། ཐོག་མ་ཅི་རེད་གི་དེ་རྒྱ་ནོ་སོ་གོ་ཟེར་ངས་ཤ་ཟོ་ཆུ་རྒྱ་ནོ་སོ་གོ་ཟེར། ད་ང་མ་ཤི་དང་ལོ་ལོ་སོང་ནས་ད་མ་ཤི་བ་མི་འདུག་དེ་དེ་ལྟ་བུའི་ཆི་རེད་གི་དེ། རེད། དེ་ད་གི་རྒྱ་ནོ་སོ་གོ་ན་ངས་ཟེར་ནོ་ཡ་ཅི་ཉིད་དང་། ཉིད་དང་ཞིག་ཚ་ནི་དེ་རིང་ཚ་ཏུ་ན་ནང་ཁ་བྱེད་ཆོག་དེ་རང་དེ་རང་གི་ངའི་ཚ་བོ་དེ་གང་གི་དེ་རྒྱ་ནོ་ཞིག་གི་ག་ནི་ས་གཞི་ཡོད། རེད། དེ་རྒྱ་ནོ་ལོག་བཏང་ནས་ད་ཅི་ར་ད་རྒྱ་ནོ་ད་ངས་དེ་མ་ཟེར། དེ་གི་ད་ངའི་སྒྲིག་དེ་གི་ད་རྒྱ་ནོ་དང་གི་གང་གི་དུ་ད་འབྲི་རྒྱུ། ངས་དེ་གི་ད་ཁ་བྱང་མང་བྲིས་བཏང་ནས་ཁ་བྱང་མང་བྲིས་བཏང་ནས་དེ་སྐོར་གི་བཏང་ཡ། ད་སྐ་གི་སྐོར་ཚང་མ་སྐ་གི་སྐོར་གི་བཏང་ན། ད་གྲུབ་པ་རེ་ཡོང་གི་ན་དེ་གང་གི་དེ་ཁྱོད་གཟུགས་སྐྱེ་སྒྲིག་མ་བཏང་ན་དེ་ཧོར་ནི་མ་རེད། ད་དེ་ཅིག་ད་གཟུགས་སྐྱེ་སྒྲིག་དགོས་གི། ད་དེ་སང་ཁ་བྱང་དེ་ཀུན་ནས་ལྟ་གི་བྲིས་བཏང་ནི་རེད། རེད། ད་རང་གིས་འབྲི་དགོས་ན་ཁོམ་པ་མེད་གི། ད་ཉི་ཚ་གོ་རང་གི་དེ་ངོ་ཤེས་ར་དང་འོ་ཟོ་དཔའ་རིས་འོ་ཟོ་ཉི་ཚ་དང་ནང་དེ་དེ་སོ་དགེ་རྒན་ཡོད་གི། དེ་ཟོ་ཡ་ཁི་རེད། ཁྱི་ང་ཅིག་རང་བ་ཅིག་ལ་ཕན་ད་ཅིག་ཏག་དང་། དེ་ཟོ་དེ་ཡོད་ཉི་ཚ་ཡོད་ནང་གི་དེ་དོང་སེ་ཧ་ར་ཤི་ན་མི་གོ་གི། མཚན་མཚན་མ་ཡང་དེ་སློབ་གྲྭ་ནང་གི་ཡང་གི་སློབ་མ་ར་དེ་ཞིག་གི་གང་གི་དེ་དུ་མ་དགའ་ཤོས་ལ་ཡང་དེ་ཁྱོད་ཁྱི་ང་ཅིག་ཏག་དང་ཟེར། དེ་ཐག་ཡོད་ན་ངས་ཁོ་དེ་གླ་བྱིན་ངས། ལག་སོགས་བྱིན་ནས་ངས་དེ་ལག་སོགས་མ་བྱིན་ན་ཁུར་མེད། ངས་དེ་བོད་ཆོས་ལོ་བདུན་དེ་ལྟ་གི་དེ་འགྲིག་ན་མ་ར། རེད། རེད་ང་ཚོ་ཞིག་གི་ཚེ་ཧོ་ནས་ངས་ཡིན་ན་མིན་ན་དེ་འོ་རྒྱ་ཞིག་དེ་ངས་དེ་ཚང་མ་གཏོང་ཚེ་བྱིན་ནས། དེ་གི་ད་ཡིན་ངས་དེ་སོང་ད་ཞིག་གི་ཀ་གི་སྐོར་དེ་སྒྲིག་སྟངས་དེ་ཉི་མ་རེ་ཞིག་བཏགས་གི་ཡོད། ཁ་གི་སྐོར་སྒྲིག་སྟངས་དེ་ཡང་ཉི་མ་ཡི་ཟིག་བཏགས་གི་ཞིག་དུ་མ་བཏགས་ནས། དེ་མོ་ཟིག་ག་སྐོར་ཟིག་བཏགས་དང་དེ་ཟ་གི་དེ། ཙོང་ཁའི་ཀྲུན་ཤིང་གི་ཤོང་ཡིན་ན་མིན་ད་ཁུ་ཟོ་ཁོ་རེད་གི། དེ་ཕྱི་ན་ཁྱོད་ཚང་མ་བཏགས་བཏགས་བྱ་དང་། དེ་བྱ་དང་ན་དེ་ཁུ་ཟོ་ཁོ་རེད་གི། ཨ་ཡ། ད་དེ་བཏགས་ཡི་གོ་ན་དེ་མ་ལོག་གི་རེད། རེད། དེ་ཁ་ཕེ། རྒན་དེ་སུག་རྒན་ལ་གང་བ་གང་། ཨོ་ཤོག་གང་གང་། ཨོ་སུག་རྒན་གང་གང་ལོག་ནི་རེད། དེ་ཚང་མ་ཤི་གོ་ཚོ་དེ་གང་བསྒྲིགས་བཏང་ནི་ར། རེད་ད་ས་ཤི་ཀི་ར། དེ་གི་ད་དེ་གང་གི་སོང་ན་དང་བོ་དེ་གང་གི་དེ་ནང་ན་དེ་གང་གི་དེ་སྐྱེར་གྱི་དེ་མོ་མ་ཁུར་ལོང་བཏང་ཡ། ཨ་ཡོ་དང་བོ་རྒན་ཐུག་ནང་ན་དེ་གང་ལོང་། ད་དེ་ན་ཀ་དེ་ཅིག་བཏང་དེ་འདི་མོ་ཟོ་ལོང་བཏང་ནི་རེད། འདི་མོ་ཟོ་གོ། ཨོ་ཁ་དེ་ཡང་འདི་མོ་ཟོ་ཡོད་ཚེ། འདི་དེ་བྲིས་དེ་ན་ཟིག་རེད་ད། ད་ལྟ་པེ་ཅིན་ཁུ་མེད། དེ་ཟ་གི་དེ་གང་གི་དེ། ཀན་སུའུ་དེ་ཁྲི་མ་ཤེ་གི། ངི་དེ་མོ་དེ་འགྲིག་གོ་ནོ་དེ་སོ་མ་ཟིག་གི་ཚིག་གི་ཤེ་ལ་གོ་སོང་ནི་རེད། དེ་ཡང་ང་འགྲིག་གོ་གི་ཁྱི་དེ་མོ་ཟིག་འགྲིག་གོ་ག་ཟིག་ངི་དེ་འགྲིག་གོ་ཡོད། དེ་ཁུ་ལོ་འགྲིག་གི་ཁུ་ལོ་ཤེ་ན་ཁུ་ལོ་འགྲིག་གི་རེད། ངི་པེ་ཅིན་ཁེ་མ་རེད། ཁྱི་པེ་ཅིན་མ་ཤེ། ངི་དེ་ཁྱི་དེ་ཆི་གི་འགྲིག་ཅེ་ངི་དང་ཁ་ཕེ་ཡིན་ན། ཁ་ཕེ་ཡིན་ན་ཚོ་གི་ཁུ་ལོ་སོང་བ་བཏགས་ཟིག་གི། ད་ངི་ན་དེ་གང་གི་དེ། ཀ་དེ་ཁ་དེ་ཅ་དེ་དེ་གསུམ་པོ་ཚང་མ་བྲིས་ཚར་སོང་། ད་མན་ཆད་ཀྱི་བྲིས་མེད། ཁ་ཕྱན་ཏོག་ཏོ་རེད། དེ་ཚང་མ་སང་ན་ཁུ་ལུ་སོང་བ་དེ་ཉི་ཙ་ལ་བཏགས་གིན་འཇུག་རེད། ཁུ་ལུ་ཤང་ན་ཡིན་ན་མིན་ད་ཁུ་ལུ་ཤང་དང་། ཡ་ན་ད་ཆི་ལ་ཆ་ར་པེ་ཅིན་གི་ཚང་མ་ཧོར་དགོས་པ་ད་དེ་ན་རེད། ད་འདས་ཤང་དང་དེ་ཁྲུ་པན་ཧྲེ་ཆེ་སོང་ནི་རེད། ཁྲུ་པན་ཧྲེ་ཆེ་རེ་སོང་བ་ད་ཁུ་ལུ་དེ་སྟག་དང་རེད། སྟག་དང་དེ་གང་གི་དེ། ལན་ཏ་གི་ད་གང་གི་དེ། དེ་ངི་སློབ་མ་རེད། དེ་ངི་འདི་གང་གི་སྒྲིག་སྟངས་དེ་ཁི་གི་ཁྲུ་པ་ཧྲེ་སོང་བ་རེད། མགོ་ཅོག་ཏུ་ཡིན། ཁི་གི་འགན་ཁུར། ཁི་གི་སློབ་མ་རེད། འདི་ངའི་དགེ་རྒན་རེད། འདི་ལྟར་སྒྲིག་ནི་ད་ང་སོང་བ་དེ་སུ་དག་ཡིན། དེ་ཕྱིན་དང་ནི་ཁི་གི་ཆེ་རེད་བ་ས། ཆེ་རེད་སོང་བ་དེ་གང་གི་ད་ཟླ་བ་ཡང་ལོ་ཕྱེད་ཀ་དག་དེ་སུ་དག་ཕྱིན་ནི་རེད། སུ་དག་ཕྱིན་ནི་ཟ་གི་དེ་གང་གི་ད་ཚུར་ར་ཆེ་རེད་འོང་དེ། ད་ངས་ཁྱེད་ཀྱི་ན་ཡང་མི་རྟག་པ་ཡོད་གི། མོ་ཟི་མ་ཤེས་ད་ངས་ཨོར་གི་ཡང་སུ་དག་ཤེས། སུ་དག་ཤེས་ན་ངས་ད་ཆོག་གི་ད་དེ་གང་གི་དེ་དེ་བོད་ཐོག་གི་དེ་སུ་དག་ཤེས་ན་ངས་ཡང་ད་འགྲིག་ད་གི། ཁྲུ་པ་རེ་ཤིང་ཁྲུ་པ་རེ་ཤིང་ད་དེ་ལོ་ཡིན་ཀྲུང་དེ་བོད་དེ་ཁི་གི་དེ་དག་ཆ་ཡོང་རྒྱུ་དེ་ཤི་གི་ཁི་གི་གྲལ་རིམ་ཅན་ཅི་རུང་ཡང་ཁི་གི་ཡང་དེ་ཁྲུ་པ་རེ་གི་ཉིན་གོ་ཆ་ཚོད་ད་ཡང་གང་གི་དེ་མགོ་ནས་ནི་མ་ར་སུ་དག་ཤེས། མ་ར་སུ་དག་ཤི་ནང་ན་དེ་གང་གི་གཞུག་སྐྱོན་འདྲ་དེ་ཚིག་སྐྱོན་འདྲ་གཞུག་གི་ལས་སོང་ན་དེ་མོ་སྐོར་ཟིག་ཁུག་ཉེ་ད། སུ་དག་ཤི་དག་རེད། མ་དག་པ་ཆི་རེད་ན་ཁུག་དེ། ད་དེང་སང་གི་འདི་ཚོ་ར་ཁུག་དེ་མ་ཤེས། སྐྱོན་བས་ཚག་རེད། འུ་ཚོ་ཆག་ནོ་ན་འུ་ཚོ་ཁ་ཏོན་ཟིག་ག་དེ་ཁ་ཏོན་མང་གི་ཟིག་ག་དེ། ད་གི་གི་ད་ན་རོ་དོ་ན་དོན་རེད། རེད། ཁུ་གི་སོང་བ་དེ་བ་མི་འཇུ་རྒྱ་དང་ནི་བ་ད་ན་རོ་དོ་ན་དོན་ཟེར་དང་ནི། ཁ་ཏོན་ཟེར་དེ་དེ་ངོ་མང་རེད། དེ་ཅན་པོ་ཆི་ན་དེ་འདས་པ་གི་མངོན་བརྗོད་ལོང་དང་ན་དེ། ས་བ་ར། ས་བ་འདས་པ་གི་མངོན་བརྗོད་ལོང་དང་ན་དངོས་པོ་མང་གི་ལོག་ནི་རེད། ད་འུ་ཚོ་ཆི་ན་དེ་འུ་ཚོ་བྲིས་བྲིས་ཟེར་ག་ག་ར་ཏོ་ཏ་ན་རོ་ཏྲོ་ས་ཟེར་བྲིས་ཟེར་ག་དེ་ག་ར་བ་ག་ར་ཏོ་ཏ་ན་རོ་ཏྲོ་ས་བྲིས་ཟེར་ན་ཅི་ཁ་ཡི་གོ་ནོ་དོན་རེད་མོ། རེད་ཅི་ནོ། དེ་ན་དེ་བ་མངོན་བརྗོད་ལོང་དང་ནི་གང་གི་དེ། བྲིས། འོ་དེ་བྲིས་ཟེར་ག་བྲིས་ཟེར། དེ་དེ་གང་གི་དེ་ཟི་ཚེ་སོང་ན་དེ་ཤི་ཆི་མོ། ངེས་པོ་མང་གི་ལོག་སོང་། ད་དེ་མ་ཡ་འོ་དེ། ཚོགས་པ་ཟེར་དེ་གི་ཚ་ན་རོ་ཚོགས་པ་ཚོགས་པ་ཨ་ཚ་ན་རོ་ཚོགས་པ་ཚོགས་པ་ཚོགས་ཡོང་གོ་བ། ཚོགས་པ་ཟེར་དེ་གི་ཕན་ཚུན་ཟེར་རེད། ད་དེ་ཚོགས་གོ་ནོ་བྱ་གི་ན་མ་རེད། མི་མང་ཚོགས་ད་ནོ་དེ་བྱ་གོ་ནི་རེད། ད་ཀུན་མཁྱེན་ཕ་ཡ་ཟེར་ནོ་དེ་ཚོགས་དེ་རེད། དེ་ཁྱད་པར་ཡོད་གོ་མོ། དེ་མ་ཤེས་ད་སོང་བ་དེ་གང་གི་ཟེར་འདི་པ་དང་། ཡང་སོང་བ་མངོན་བརྗོད་རྒྱ་དང་། དེ་དངོས་པོ་མང་རེད། བ་མངོན་བརྗོད་རྒྱ་དང་། དེ་གི་སྐྱོན་ཆ་ཟེར་བ། དེ་གི་ད་འོ་ཟེར་ང་ཚོ་བོད་གི་གང་གི་ཟེར་ན། དེ་གི་མྱིང་གི་སོང་ན་རིགས་དེ་འདོགས་རྒྱུ་མ་རེད། ད་ཚང་ན་དེ། ཁྱོད་མྱི་རིགས་ཅི་ཡིན་ན་ང་བོད་ཡིན་ཟེར། ང་བོད་རིགས་ཡིན་དེ་མོ་ཤོད་སྲོལ་ཤེས་ཡོད་ནི་མ་རེད། རྒྱ་གི་དེ་གི་དེ་ཡིན་ན་དེ་རིགས་དེ་མ་བཏགས་ན་ལ་མ་ཉན་ནས། མྱི་རིགས་ས་ས་བོད་རིགས་གཙང་སོགས་ཀྱི་བོད་རིགས་གཙང་དེ་མོ་ཤོད་སྲོལ་ཡོད་ནི་མ་རེད། དེ་སོང་ང་ད་བོད་རང་གཙང་བཟུང་ལ་དེ་མོ་དེ་ཚང་མ་བོད་ཡིན་ནོ་དེ་ཚང་མ་ད་འདི་རིགས་རྒྱ་བཏང་ནི་རེད། དེ་ལྷག་པ་རེད། དེ་བོད་ཁུལ་གྱི་ཆ་རྐྱེན་ཉམས་སོང་། དེ་མོ་མ་རེད་ཅེས་བཏང་རེད། དེ་ད་ཁོ་ཚོ་ཞིག་གང་གི་དེ་དག་ཆ་འོ་ནི་ད་གཙང་ཚུལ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 ་དེ་གི་པ་དེ་གི་ཚུལ་གྱི་དོད་རེད། དེ་དེ་ས་མི་རེད་སོང་བ་ཁ་དེ་རྒྱ་དང་ན་སོག་པ་རེད། རྒྱ་གི་དེ་ལུག་ཡིན་ན་དེ་ཁྱད་པར་འཇོག་ན་འོ་མོ་མེན་དེ་ཧན་མེན་ཡོང་རེད་རེད་ཧྲང་ཧྲི་ཡང་ཧྲན་ཧྲན་ཡོང་ནི། ད་ཡིན་ད་མི་ད་ཁུག་དེ་རིགས་དེ་ནང་འདོགས་གོ་ནི་རེད། རིགས་དེ་མ་བཏགས་ན་ལ་མ་འཇོག་ནི་མ་རེད། བོད་ཁུལ་དེ་རིགས་དེ་འདོགས་ནི་མ་རེད། མྱིང་གི་སྟེང་གི་ཤེས་སོང་ནི་རེད། ཆུ་ན་རྒྱ་བོད་གན་བོད་རེད། དེ་སོག་པོ་རེད་ག། དེ་རྒྱ་ཟིག་རེད། དེ་རྒྱ་རིགས་ཟིག་རེད། དེ་གི་ཟེར་ནི་མ་རེད། དེ་རྒྱ་བོད་ཧོར་གསུམ་སྟེང་གི་དེ་མྱིང་གི་སྟེང་གི་ཁོའི་རིགས་ཀྱི་རྣམ་པ་ཤེས་སྟངས་རེད། ད་དེ་ལྷག་པ་བཏགས་ནི་མ་རེད། ལྷག་པ་བཏགས་སྟངས་དེ་ཁྲུང་ཧྥུ་རེད། རྒྱ་གི་ཁུག་ཡིན་དེ་འདོགས་གོ་ནི་རེད། དེ་མ་བཏགས་ན་དེ་བརྡ་འཕྲོད་ནི་མ་རེད། དེ་ན་ཡང་དེ་མོ་སྐྱོན་ཆ་ཡོང་ད། དེ་གཉིས་པ་རེད། དེ་མོ་སྐྱོན་ཆ་ཡོང་ད། གསུམ་པ་འདི་ན་དེ་གང་གི་དེ་ངས་ལོ་དེ་ལོ་མི་འབད་ས་ཟིག་རྒྱ་ཡིག་གི་དེ་གང་གི་དེ་དཀར་ཆག་སྒྲིག་ནས། དེ་ཤེས་གི་ཧྲ་ད། ཧྲ་ད་དཀར་ཆག་གི་སྒྲིག་སྲོལ་མ་ཤེས་ད། རྩ་དགོས་ན་དེ་གང་གི་གནོད་པ་མེད་གི། ཁི་གི་རྒྱ་ཡིག་གི་གང་གི་དེ། ཁི་གི་དེ། ཨ་པའི་ཚིག་ཚིག་གི་དེ་རིམ་པ་ཡོད་ཀ། རེད། དེ་གི་སོང་མ་འགྲིག་ད་སོང་ནས་བོད་ཟེར་ན། ཁི་གི་དེ་ཤོག་གུ་གོ་རིམ་ལྟར་གི་སོང་ཐིག་དང་། ད་གོ་རིམ་ལྟར་གི་ད་གོ་རིམ་ངན་ཚོ་ན་ཡོད་ན། ད་དེ་ཆི་ན་དེ་བོད་ཟེར་བོད་ཟེར་ར། པོ་པོ་ཕོ་ཕོ་དེ་ཟེར་ར། དེ་ཚ་དེ་གི། ད་གོ་རིམ་ལྟར་གི་སོང་གི་ལྟར་གི་སོང་། དེ་གི་འབྲི་སྟངས་ནི་རེད། དེ་གི་འབྲི་སྟངས་ད་ལོ་རྒྱུས་རྩ་དེ་གི་ད་འུ་ཚོ་བོད་ཟེར་ན། པོ་པོ་ཟེར་བོད་གི་ནང་རྩ་དགོས་ན། བོད་དེ་གི་ནང་འདི་ན་ལ་བོད་ཡོད་གི། འདི་ན་བོད་ཡོད་གི། འདི་ན་བོད་ཡོད་གི། གང་ན་ཡོད་གི། ད་ཡིན་རྒྱུ་དཀའ་མོ་རེད། ད་གནོད་པ་དེ་མོ་ཆེན་པོ་བྱུང་ད། དེ་ཡིན་རྒྱུ་ད་རྒྱ་ཡིག་ལྟར་གི་ཡང་དེ་ཀ་ཁ་གི་རིམ་པ་ལྟར་གི་སོང་བ་དེ་གི་ཅི་དང་ད་ཤོག་གུ་ཆི་ན་ཅི་ཨང་གི་དེ་ཅི་ན་ཆོག་གི་རེད། དེ་ན་ད་དེ་ཨང་གི་དེ་དང་དེ་ཉེ་ཆོག་གི་རེད། ད་དེ་ན་ཆུ་ནས་ནང་གི་པོ་པོ་ཟེར་ན་པོ་ཟེར་ཆ་ཚོགས་གི། འོ། ངན་ཚོ་གི་ན་ཡ་པོ་ཡོད་གི། ད་ག་ན་ཡོད། ད་ངན་ཚོ་གི་ཨང་གི་ནང་ན་པོ་ཟེར། འོ་ད་དེ་མེད་གི་པ་སོང་ནས་ཁྱོད་ད་ག་སོང་ན་དེ་གི་དེ་ན་ཡང་ཡང་པོ་གི་རིགས་ཡོད་གི། དེ་ན་རྩ་ནས་ཉེ་ཚེ། ད་དེ་རྩ་རྒྱུ་དྲི་མ་དཀའ་མོ་ལོག་ད་ཉེ་རྒྱུ་ཉེ་ནས་རེད། རྩ་རྒྱུ་དྲི་མ་དཀའ་ནས་དེ་ཁི་གི་དེ་ལན་ཆགས་ལོག་ད་ཡ། དེ་དྲི་མ་མི་འགྲིག་ས་རེད། དེ་གི་སྟེང་དེ་ཧྲ་ས་ཆི་ན་ཁི་འདི་གོས་རེད། ཤོག་གུ་མ་རེད། གོས་གི་དོན་ནི་རེད། རེད། གོས་གི་དོན་ནོ་གི། འདི་རྒྱབ་ཤོག་འདི་རྒྱབ་ཤོག་འདི་གོས་རེད། འདི་ཚ་གོས་གི་དེ་རི་མོ་ར་འདི་ཚང་མ་ཡག་པ་རེད། རེད། འདི་བདེ་མོ་ཧྲ་གི། བདེ་མོ་ཧྲ་ནོ་ཆི་ན་ངེད་ཅག་གོས་མ་ཉིད་ལས་གོ་ནི་རེད། སྲུང་ས་ཁྲི། དེ་སྲུང་ས་ཁྲི་ལས་དང་ན་ཚན་ཚང་བོ་ལ་རྩ་དེ་གི་ཡོང་དེ། ད་ཙོང་ཁ་ལྟ་ཚུ་དང་དེ་གསུམ་ཡོད་གི་རེད། འདི་ནང་གི་རྩ་ཡོད་དེ་དེ་ནང་ཡོད་གི། དེ་ནང་གི་རྩ་དེ་གི་དེ་ནང་ཡོད་གི། ད་ལན་ཆགས་རེད། ད་གང་འཇུག་ན་ད་སུན་པོ་ཆེར་མ་སོང་ན་ལ་མ་མི་འཇུག་གི་རེད། ད་ངས་འདི་གི་མ་ཉིན་ཆེ་དང་ཉེ་བ་ཆེ་ར་དང་ད་ཐུག་ཐུག་སོང་མོང་སོང་། ཡ། གི་མ་གཅིག་ཤི་དང་ན་ཁུ་ལུ་དེ་དོགས་པ་ཡོང་ན། འདི་གི་སྡེབ་ན་དེ་ཚན་ཚང་མ་དེ་གི་པ་ནས་ཆག་འཇུག་བ། དེ་ཐུམ་འཇུག་གི་རེད། དེ་ལ་མི་བ་གི་རེད། དེ་ཚ་ངས་ལས་ཆུ་གང་ལྟར་དང་ཆུ་གི་མ། གཅིག་གི་ལོག་པ་དང་། དེབ་གཅིག་དེབ་གཅིག་བྱས་དང་དེབ་གཅིག་ན་ཁོ་ཚོ་ཆེ་ཆེ་རེད། མི་ཚོ་ཆེ་ཆེ་ལས་ནང་ན་ཆེ་ཁ་མི་བདེ། དེང་སང་རྒྱ་ཡིག་གི་ཚང་མ་ཆུང་ཆུང་རེད། འདི་མོ་ཐུག་ཁོ་ཚོ་ཡིན་ན་ཆུང་ཆུང་རེད། ཆེ་བོ་ལས་ནི་མ་རེད། ཁྱེད་ཚོ་ཆུང་ཆུང་འདི་མོ་ལས་ལོང་ཚད་དེ་ཆི་གི་མ་འཇིགས་རེད། དེ་གི་ད་དེ་དཔར་དེ་གི་ད་ཤོག་གི་མེད་ཐལ་ཡ། གལ་ཏེ་དེ་ཁྲི་ཉེ་གེ་ཚོ་ཟིག་ག་བཟོ་གྲྭ་མང་བོ་ཟིག་གི་ཤོག་གི་ཆད་སོང་། ཤོག་གི་ནི་ཅང་གོ་མེད་གི། འདི་ན་རེད་དེ་ཤོག་གི་དེ། ད་དེ་གཟི་ཏོག་ཡང་ཏོག་དེ་མོ་མི་གི་ལག་མི་ཡོང་གི། ཤོག་གི་ཤོག་གི་གཉིས་ཀ་ཡང་མི་འདྲ་གི། ཁ་དོག་ཡང་མི་འདྲ། ཆེ་ཆུང་དུ་མ་ཡང་མི་འདྲ་ནོ་དེ་མོ་མང་གི། དེ་གཞོགས་གཅིག་ག་འདི་ཚང་མ་ཅིག་དཔར་དགོས་ན་ལ་མ་མི་འཇོག་གཞོགས་རེ་གཞོགས་གི་རྩ། དེ་གི་ཤོག་གི་དེ་གང་གི་ད་ཀྲིན་ཀྲུའུ་གི་སོང་ཉེ་ཙང་ནས་ཧྲིན་ཀྲིན། ཧྲིན་ཀྲིན་གི་ཤོག་གི་ཡོད། དེ་གི་ཧྲིན་ཀྲིན་གི་དེ་ཡིན་ཧྥ་ཀྲང་དེ་ཚོ་སོགས་ཅིག་ཁ་ཤས་ན། འདི་ཚོ་ཧྲིན་ཀྲིན་གི་དེ་ཡིན་ཧྥ་ཀྲང་ནང་ན། ད་ཅི་ད་འདི་མོ་ཐུག་གོ་ཚོད་དེ་འདི་ནི་ལྷག་གི། འདི་གའི་ཟག་ད་ཐར་འདི་གའི་ཁ་ཆེ་དང་ག་འདི་གའི་རྒྱ་དེ་གའི་ཟག་ཆེ་བ་ཟེར་འདི་ཁ་ནོར་པ་མེད་གི། ཡང་དེ་ཅི་ཁ་ཞིག་གི་དེ་གི་ལས་ཀྱི་ཤི་དང་། དེ་གི་དེ་ཡོད་ན་ད་འདི་མོ་ཅག་ཐོག་ལ་དེ་དང་ཟེར། རེད། ད་དེ་དེ་ཁུར་གི་དེ་དང་ཟེར། རེད། དགེ་རྒན་དེ་ནི་ད་ཁྱོད་རང་གིས་ད་འདིའི་ལོ་ངོ་10་ལྷག་གི་རིང་ད་དཀའ་སྤྱད་འབད་བརྩོན་བྱས་ཏེ་ད་ལྟ་ཡིན་གྱི་ན་ད་འདི་བོད་ཡིག་ཀུན་མཁྱེན་མིང་མཛོད་འདི་ད་དངོས་སུ་དཔར་སྐྲུན་ལས་ད་སྤྱི་ཚོགས་ཐོག་ཐོན་འདུག་གི་མོ། དེ་ནི་ད་གང་ལྟར་ཁྱོད་རང་གིས་ལོ་ངོ་10་ལྷག་གི་རིང་ད་འདི་དཀའ་བ་ཡི་འབད་བརྩོན་ཡི་འདི་དང་ལྷན་དུ་ད་ཁྱོད་རང་གི་འདི་གྲུབ་འབྲས་གསར་བ་ཟེར་ན་ད་མྱི་ཚེ་གི་ལེགས་སྐྱེས་འདི་ཐོན་འདུག་ནི་མོ། ད་ཁ་ཚང་ཡང་ཅིག་བོད་པ་གི་སྤྱི་ཚོགས་ན་འདྲ་གི་གང་ལྟར་ད་འདི་བོད་གི་འདི་ཚིག་མཛོད་ཀྱི་ལོ་རྒྱུས་ཀྱི་ནང་ཡང་ཁ་སྐོང་གསར་བ་ཟིག་བསྐང་བཏང་། དེ་དང་ལྷན་དུ་ཡང་ཁྱོད་རང་གི་ཚིག་མཛོད་འདི་ཡིན་ན་ཡང་ཅིག་ད་དཔར་སྐྲུན་ཡིན་ནི་འདི་ལས་སྤྱི་ཚོགས་ཐོན་བཏང་ན། ཡང་ཁྱོད་རང་གི་སྤྱིར་བཏང་ཟིག་རྒྱབ་ཡི་ད་ན་འདིའི་ནང་ན་ཅིག་མ་འདང་ས་གི་ཆ། ཡང་ན་ད་རུང་འདིའི་ནང་ན་ཅིག་ཁ་སྐོང་དགོས་ས་དང་ཡང་ན་ཅིག་སྐྱོན་གི་ཆ་ཅི་ཟིག་དེའི་སྐོར་མཚམས་སྦྱོར་ཟིག་ན། ད་ནང་གི་དེ་སྐྱོན་ཆ་ཞུ་དག་བྱེད་ལ་བ་མ་སོང་ན། དྲི་མ་དྲི་མ་ཡོད་གི། ངའི་བར་གི་དེ་ཚ་བ་དེ་དང་། དེ་ནས་ནང་ན་གང་གི་དེ་ཡི་གེ་དྲི་མ་དྲི་མ་འདུས་སོང་ནི་ཡོད་གི། ཡིག་སྐྱོན་དྲི་མ་དྲི་མ་རེ་ཡོད་གི། ཡང་ཚེག་བཞག་ས་དེ་ཚེག་མ་བཞག་ད་ཡི་གེ་གཉིས་བཞག་ཚིག་འདྲེས་སོང་ནི་ཡོད་གི། ཡང་ལ་ལ་དེ་ཚེག་བཞག་གཉིས་ཀ་ཡི་གེ་གཅིག་དེ་མ་གཉིས་ཀ་ལོག་སོང་ནི་དེ་མོ་ཡོད་གི། རེད། དེ་ཚོ་དེ་ནང་གི་སྐྱོན་ཆ་རེད། དེ་མོ་ཡོད་གི། ཡང་ལ་ལ་ཆེ་གང་གི་དེ་ཚིག་ཀ་གཉིས་ན་བ་དེ་ཚིགས་བཅད་འདྲ། ད་དེ་གཏམ་དཔེ་ཡིན་འགྲོ་དེ་དེ་མོ་དེ། ཚེག་བར་ཡོད་ནི་ར། ཚེག་བར་སོང་སྟེ་ཟོག་ཆེ་དེ་གང་གི་ཤི་ཀི་རེ་དེ་དང་ནི། མཚམས་མཚམས་མ་སྐྱེས་ན་གང་གི་དེ་ཚིག་ཀ་ཆེ་ཡོང་གི་ར། ཚིགས་བཅད་ཚིག་ལྷུག་གི་ཁྱད་པར་མི་འཇུག་གི། དེ་ཡང་ཡིན་བ་བསམ་མོ་ཡང་། ལ་ལ་ཟིག་གང་གི་དེ། དེའི་བར་ན་དེ་གང་གི་ངན་ན་ངན་དེ་ཚིག་ཀ་རེ་བཤད་ཀྱི་ཡོད། ཁུ་ལུ་ཁོ་དེ་གི་ལ་ལ་བཤད་ལོན་དང་རེད། དེ་ལུས་སོང་ནས་ན་ཆེ་བས་ན་དེ། ལོ་རྒྱུས་དོན་དེ་གི་དེ་ཚིག་འདི་གང་ཁ། གང་གི་དེ་སྐྱོན་མཚན་གང་ཚོ་ཡི་རེད་མི་ཤེས་གི། ར་མ་ལོ་ར་མ་ར་དོན་ནས་སོང་ན་དོན་མི་གོ་གི། སྐྱོན་མཚན་མི་ཤེས་ག། སྐྱོན་མཚན་ཉོག་སོང་སྐྱོན་མཚན། སྐྱོན་མཚན་ས་དེ་བཤད་མ་བྲིས། དེ་སོང་བའི་ཟོག་གཅིག་ཐུ་བཏང་ནས། ཐུ་བཏང་ནས་ཤི་ཀ་རིང་བོ་ཟིག་ལོག་ད་གི་འདི་ཚིག་ཟེར་གི། འུ་ཚོ་སྐྱོན་མཚན་ཡོད་ན་དེའི་དོན་དེ་འདི་མ་ཅི་ཤེས་ཨོ་འདི་ཚིག་ཀ་ཐུ་ཡི་ས་མི་ཤེས་འགྱོ། དེ་ཚིག་ཀ་དེ་འདྲེས་སོང་ནས་མ་ཤེས་དེ་ཟོག་གཅིག་འདྲེས་མ་ར་ལོ་ཟིག་བཏང་ནས་སོང་ན་མི་ཤེས་གི། དེ་མོ་སྐྱོན་ཆ་ཡོད་གི། དེ་ནང་གི་མི་འདང་ས་རེད། དེ་གི་ད་ངི་ལྟ་དེ་གི་ནང་ན་སྐྱོན་ཆ་ཁི་རེ་ཟིག་གི་ད་དེ་ཆི་གི་བ་ཅག་ནང་དུ་ཡ་མཚན་རེད། དེ་ངའི་སྐྱོན་ཆ་རེད། འདི་དེ་གི་མ་ཡིན་སྐྱོན་ཆ་མ་རེད། ཀ་ཀ་ཟིག་ག་ཀ་ཁ་ཅིག་གི་ཀ། ཀ་ཀ་ཡིན་ན་དེ་དོན་གཉིས་ཡོད་གི། གཅིག་དེ་ས་ཟིག་གི་བཙོག་པ་དེ་ཀ་ཀ་ཟིག་ནི། རེད། དེ་ར། གཅིག་དེ་གང་གི་ད་ཁ་ཏ་ཟིག་བཏང་ནི། ཁ་ཏ་ལ་ཀ་ཉེས་པ་ཟིག་བཏང་ནི། ཁ་ཏ་དེ་གང་གི་ཙག་དེ་ཀ་ཀ་ཟིག་དེ་ཅི་ག་ཀ་ཉེས། འདི་ན་ཆི་གི་ཆི་ཆི་སོང་ནི་དེ་ཅི་ག་དེ་ཡོད་གི། ཨ་ཡ་ངས་དེ་ཆི་ཆི་གི་དེ། ཁ་ཏ་ཅི་ག་དེ་བཏང་གི། ཁ་ཏ་ཁ་ཏ་ཁ་མ་ཅི་ག་དེ། རེད། ངས་དེ་ད་ཆི་གི་ནོག་སོང་ནི་ན། དེ་མོ་སྐྱོན་ཆ་ཁི་རེ་ཟིག་ཡོད་ག་ནང་ན། རེད། འདི་གི་ནང་ན། དེ་མོ་ཁི་རེ་དེ་གི་ཏང་མ་ཡི་ད་དེ་མ་རེད། རེད། ད་འདི་ནང་ན་ཏང་ཅི་མི་ཐུབ་ས་དེ་མོ་ཆི་ཆི་ཟིག་མ་རེད། རེད། དེ་ཅི་རེད། དེ་གི་ད་འོ་དེ་འདི་གང་གི་དེ་ངས་དེ་ཐང་གཅིག་དེ་རི་ག་ཧ་ར་སོང་དེ་འགྲོ་གི་དེ་ཁ་ནང་རྒྱུ་དེ་གང་གི་བཀོད་པ་མེད་དེ་ཚོ་མེད་ག། ད་ཤི་གི་དེ་དེ་ནང་ན་ཏང་གང་གང་མེད་གི་དེ་དེ་མ་དེ། དེ་ཁ་ནང་ད་ངས་དེ་གི་དེ་ནས་ནང་ན་ཏང་ཐ་སྙད་ཁ་ཆེན་ཁ་ཆེན་ལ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 ུས་ད་ནང་ན་མེད་གི། ནང་ན་མེད་གི། དེ་ད་ཁ་སྐོང་རྒྱུ་ཟིག་རེད། འདི་ན་མེད་གི། ཡང་དེ་གང་གི་དེ་སི་ཁྲོན་གི་དེ་ཁམས་པོ་ཟིག་གི་དེ་སུམ་རྟགས་དག་གསུམ་གི་དཔེ་ཆ་ཐོན་མི་སམ་བྷོ་ཊ་གི་ཚུན་ཆད་གི་ཡོད་ཚད་པོ་ང་བཟོ་ཞིག་གི་དཔར་བཏང་ཟིག། དཔར་བཏང་དེ་མོ་ཡང་སུ་གང་ཟིག་ག་གང་འོག་གི། དེ་ནི་ནི་དེ་ནི་མོ་དཔེ་ཆ་ཐུག་གོ་ཟིག་ག་དེ། 20་རྩ་དྲུག་ནི་དེ་མོ་སོང་གི། འདི་གང་ཐུག་གང་འོག་གི། དེ་ང་བསྐུར་ཡོང་ད། དེ་ངི་དེ་ན་མ་དེ། དེ་ན་ན་དེ་དག་ཡིག་ལ་མ་དག་ཡིག་མ་ལོག་གི་ཡ། དག་ཡིག་དེ་ན་ལ་དེ་ད་སུམ་རྟགས་དེ་ད་མི་དགོས་དེ། དག་ཡིག་མ་ལོག་གི། དེ་ནང་གི་དག་ཡིག་ལ་ལ་ངས་དེ་རྩ་ནས་ནང་བལྟས་དང་། དེ་ན་དག་ཡིག་སྐོར་ལ་ངས་མ་བལྟས། དེ་ན་དང་ཐ་སྙད་གལ་ཆེན་པོ་ཡོད་ན་དང་། དེ་ངས་དེ་གང་གི་འདི་དཔར་དེ་གི་ད་དེ་ལག་དང་ད་ཟ་མ་ཆོག་ད། ངས་ཚོ་དེ་དེ་གི་ཡོད་ཚད་ན་ནང་བཞག་དང་ན་བཞག་དང་དང་དེ་ན་ཅིག་ཧྲ་གི་དང་ད། ཚར་བ། དེ་ད་ཁ་སྣོན་རྒྱུ་ཟིག་རེད་དེ་འདུག་རེད། དེ་འདུག་འོ་དཔེར་ན་དེ་ཁ་སྣོན་ན་ཆོག་གི་ཡ། ད་འདི་མོ་ནས་སོག་གི། དེ་གི་དང་བ་ཅིག་ཕྱིར། གང་གི་དེ་ངའི་རེ་བ་དང་མ་ཡོང་ནས་ཟིག་འདི་དེ་གྲལ་རིམ་ཅན་ཚོ། ངས་བསམ་བློ་བྱས་ནས། རྩོམ་འབྲི་མཁན་དེ་དེ་གི་ང་དཔེ་ཆ་ཟིག་100ཐམ་པ་བྱིན་ད། ངས་དེ་ཁྱོད་དང་ང་ལ་150ཐམ་པ་བྱིན་ན་དང་། ཁྱོད་བཞག་དང་། ངས་ཁྱོད་སྒོར་མོ་སྟེར། ཁྱོད་ང་དེ་ཁྲི་གྲངས་བཅའ་གི་ཡོད་གི། ཁྱོད་དེ་བྱས་ཁྱོད་ང་གཏོང་བ་དང་། ཁྱོད་ཁྲི་གྲངས་བཅའ་གི། ཁྱོད་སུ་སུ་བཅའ་གི་ན་དེ་ག་ཆོག་ནི་མ་རེད། ང་རྩོམ་པ་པོ་རེད། ཁྱོད་སུ་ག་དང་། སུ་ག་དང་ད་ངས་ད་དུ་ཚིག་ད་དེ་དོན་ཁ་སློབ་གྲྭ་ཚོགས་དེ་གི་ད་ངས་གོ་དགོས་རེད། ངས་གོ་དེ་གི་ཕྱིར་ངས་དེ་སེམས་གཏོང་ཡི་གོ་གི། ད་ངས་དེ་དགའ་ས་ར་དེ་མོ་སོང་བ་ཡོང་ད། དེ་གང་གི་དེ་ཧྲ་པོ་ཁུལ་ལ་ཚོགས། རེད་རེད། ཞིབ་འཇུག་གོ་བ་ཐོན་ནས་ཡ། དེ་གི་སུ་ག་དང་། ཁི་གི་ཡ་ད་ཡ་ཟེར་ཁི་ནང་དང་། སུ་བོ་ད་ཚོད་འགོར་ནས་ངས་ཅིག་དྲིས་ནས་ར། ཨོ། ད་འདི་གི་སོང་མ་སོང་མང་སོང་དེ་ད་དེ་སོང་ཁྲུས་པ་ཞིག་བཙལ་གི་སོང་ནས་ཁྲུས་པ་ཞིག་གི་དོགས་ཁྲོད་གི་ཧྥ་བ་ནས་དེ་མི་ཤེས་ཟིག་གི། ཨོ་དེ་ངས་ད་ཡ་ཡ་ར་ང་ཚོ་ད་པ་དེ་ཚོ་རོགས་ཅིག་ཅང་ཧ་ཅིག་ཅང་ཧ་ཅིག་ནས་ཁུ་སོང་ཅིག་འདྲ་རེད་དེ། དེ་ངས་དེ་ཧྥ་ཤིན་པུ་གི་སོང་ཧྥ་ཤིན་པུ་སོང་ཚང་མ་དེ་ཅམ་དང་། ཨ་ཡ་དེ་དེ་བུ་ཚོ་ཧྥ་པུ་ཧྥ་ཤིན་དུ། དེ་ཞིག་ག་མི་ཡོང་། ཨ་ཡ་དེ་ཧྲ་ཁོ་ར་གི་ཉི་ཧོང་གོ་མེད་དུ་ཁ་ནི་གོ་ཅ་དེ་མེད་པུ་རེ་ལེ། དེ་ཙམ་མ་པར་ནི་ཟིག་ཨ་ཡ་ངས་དེ་ངས་ཁྱོད་ཨ་ད་འོར་གི་བཤད་ནི་རེད་མོ། ཁྱོད་ཡ་ད་ཡ་ཟིག་ཁས་བླངས་ནི་རེད་མོ། ཁྱོད་སོང་དེ་མོ་དག་ཟིག་མ་བྱེད། ད་ངས་ཟིག་ངས་སྟོན་མོ་སྒྲིག་རྒྱུ་བཀོད་པ་དེ་ནི་ངས་སྟོན་མོ་ཁྱོད་མེད་འདི་ཞིག་དང་། སྟོན་མོ་བཤམས་རྒྱུ་བཀོད་པ་དང་གི་དེ། ངས་དེ། དེ་ཀོ་ཟི་བ་ཉ་དེ་དེ་ཡིན་ཡང་དེ་ཟིག་གི། ད་ངས་ཅང་མ་རེད། རེད། ད་འདི་དེ་ངས་འགྲོ་མཐོང་བ་ཡོང་ད། དེ་མོ་ངས་ཁྱོད་དེ་དེ་གི་བཤད་ན་ངས་དེ་དང་སྟོན་མོ་སྒྲིག་ཁུ་ན་སོང་། དེ་མོ་དེ་ཁྱོད་བཤད་ན། དེ་ཡིན་ད། ངས་ཁྱོད་སྟོན་མོ་སྒྲིག་ལ་ར་འགྲོ་དེ་གི་དེ་དང་། ད་འདི་དཔེ་ཆ་ཚ་བ་མེད་ནི་ཞིག་དང་། རེད། ཁི་གི་དེ་དང་འདི་དང་དེ་དཔེ་ཆ་གསུམ་དང་སོ་གསུམ་དཔེ་ར་ཟིག་གི་ཡ། འདི་གང་གི་དེ་རྒྱལ་ཁབ་སུ་དུ་ཟོག་ལོ་རྒྱ་མོ་གི་ཡ། རྒྱལ་ཁབ་སུ་ཅན་གི་ད་མང་ནི་རེད། ཉུང་ནི་ཟིག་མ་རེད། རྒྱལ་ཁབ་སུ་གི་དེ་གོ་གི་དེ། འུ་ཚོ་སོ་ཏ་གི་དེ། འུ་ཡིན་འདི་ད་གི་དེ་རྒྱ་ཡ་འུ་ཡི་སོ་མོ་དེ། འདི་འདྲ་དེ་ནང་གི། དེ་དེ་གོ་སོང་དེ། བོད་སྲིད་ཇུས་འཕྲོག་སོང་དེ་ད་གི་དེ། ཁི་ག་དེ་སོང་ཁི་ག་འུ་ཡི་ག་ནི་རེད། དེ་རྒྱ་མོ། འདི་གི་འུ་ཡི་སོ་ནི་རེད། དེ་སོང་དེ་བོད་སྲིད་ཡི་བཏང་ནོ་ད་གི་ཁི་ག་དེ་གོ་དེ་འུ་ཡི་ཤི་གི་སྐད་ཆ་ཡིན་གོ་གི་ཟིག་ཡ། དེ་གི་ད་ཨ་ཡ་དེ་གོ་དེ་འུ་ཡི་སྐད་ཆ་ཡིན་ད་ངི་དེ་འུ་ཡི་དེ་ཡི་ཅི་མོ་ཉ་དེ་འགྲོ་གི་ཁི་ག་དེ་བོད་དེ་གོ་དེ་གོ་གི་དེ་ཙང་བོད་སྲིད་ཡིན་གོ་གི་ཟིག་དེ་ཚེ་ཕྱིན་དེ་གི་ཁོ་དེ་སློབ་གྲྭ་ན་བཞག་དང་ཡ། ཉི་དང་དེ་གི་ཏོ་ཧྲི་ནི། དེ་སློབ་གྲྭ་ན་བཞག་དང་། ཁོས་ན་གན་གི་དེ་རྒྱ་ཡིག་མི་ཚོར། ཁོས་འུ་ཡིག་ཚོར་ཟེར། ཁྱོས་འུ་ཡིག་ཤེས་ནི་འུ་ཡིག་བུ་མོ་དྲིན་ཆེ་རྩ་བ་ལ་རེད། ཉི་ད་ལ་རྩ་བ་ལ་རེད། ཐག་ཡག་པོ་རེད། དེ་གི་ཁོ་ག་དེ་འུ་ཡིག་གི་གན་བཞག་དང་། དེ་ཁོ་ག་དེ་དཔེ་ཆ་མེད་ག་ང་དེ་ཡིག་ངས་དེ་ད་ཁོ་དཔེ་ཆ་ཁོ་ཅིག་གི་རེད། འདི་དཔེར་ན་དེ་ཡང་དེ་གན་གི་ཁོ་ཚོ་དེ་གོ་ན་དེ་ཡོང་ཐ་ར་དེ་ཁོ་སོང་ནས་ར་དེ་ར་དེ་ར་དེ་བཙོང་ཚར་ད་ཁོས་ལག་རྒྱུ་མ་ཐོན་ད་རེད། དེ་ཁོ་ཅིག་གན་གི་ཁྱི་ཏོག་ཐི་ཆི་མོ་འདུག་གོ་ན་ངས་ཁྱི་ང་ཅིག་བསྐུར་ན་ཡོད་ཆོག་གི་རེད། དེ་གི་ངས་ཤི་ད་དེ་ཟ་ཁི་ཤོ་ལ་བསྐུར་ཡོད་གི། རེད་རེད། དེ་བཞིན་དེ་གི་ད་གང་གི་དེ་ཉུང་མཐའ་གང་གི་དེ་གྲོང་ཚོ་ང་དྲུག་རུ་དཔེ་ཡོད་ཀྱི་རེད། རེད་རེད། ད་དགེ་རྒན་ཡིན་ན་འདི་ཞེ་གི་ལོ་ངོ་10ལྷག་གི་ནང་ད་དཀའ་སྤྱད་དྲ་འབད་བརྩོན་བགྱིས་ལས་ད་ལྟ་ཡིན་ན་ད་བོད་ཡིག་ཀུན་ཁྱབ་ཚིག་མཛོད་ཆེན་མོ་འདི་ད་འདི་ཉིད་ལ་སྐྱེས་ཚུགས་པའི་དེ་ལས་བོད་ཀྱི་རིག་གནས་ཀྱི་འདི་ད་ཅིག་དར་རྒྱས་གོང་འཕེལ་རྒྱུན་འཛིན་གྱི་ཐད་འདི་ཞེ་གི་བྱས་རྗེས་བླ་ན་མེད་པ་བཞག་གོ་གི། དགེ་རྒན་ན་འདི་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། དེ་བཞིན་དུ་དགེ་རྒན་གྱི་ནར་དགུང་ལོ་94ཡོད་ཁར་ཡིན་རུང་ཡང་རྐང་ཁ་མ་འཛིན་པ་འདི་རེད། ད་ཚང་མ་མཁྱེན་པའི་ད་ཀན་ལྷོ་རྒྱང་བསྒྲགས་བརྙན་འཕྲིན་ཁང་གི་ནང་ལོགས་གཏམ་གྱི་མགྲིན་པའི་འཆད་ཁྲིད་ལེ་ཚན་འདི་བཅར་འདྲི་བཏང་ནས་ནོ་ངོ་མ་བཀའ་དྲིན་ཆེ། བཀའ་དྲིན་ཆེ་ད། རེད། དེ་ནི་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་གི་འཇོག་པ་ཐེངས་རྗེས་མའི་ལེ་ཚན་གྱི་ནང་བར་གི་ཐུག་ད་བདེ་མོ་བྱོས།